ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་མགོ་ལོག་གཅིག་སྒྲིལ་རྫོང་ང་ཐོན་ཡོད་པ། གཅིག་སྒྲིལ་རྫོང་གི་ནོར་ནག་རིག་གནས་ལ་ཞིབ་འཇུག་བྱེད་མཁན་རྒན་བློ་གྲོས་རྣམ་རྒྱལ་གྱིས་འདི་ན། དངོས་མིན་ཤུལ་བཞག་རིག་གནས་ཀྱི་འདི་ཆོ་གི་འགྲེམས་སྟོན་གྱི་སྟེང་དེ་ཁིར་གི་སྦྲ་ནག་ཟིག་ཁིར་གི་ད་ནི་ཐོན་རྫས་འགྲེམས་སྟོན་ཡེད་གོ་གི། དེ་ཧན་ཆི་ནས་ཨ་ཆོ་འགྱོ་ཡིན་གྱི་ན་ཁིར་གི་ནོར་ནག་གི་མཐུན་ཚོགས་གི་ནང་ང་འགྱོ་འདི་ར་ཁིར་གི་ད་ནོར་ནག་དང་འབྲེལ་བ་གི་ཐོན་རྫས་མང་ང་ཟིག་ཡོད་གི། ཨ་ཆི་དེ་རྒྱུས་ལོན་ཟིག་ཡེད་ད། ད་ནི་ནོར་ནག་རིག་གནས་ངོ་སྤྲོད་དང་ཞོར་དུ་ཁིར་གི་ཐོན་རྫས་རིགས་ག་ངོ་སྤྲོད་ཟིག་ཡེད་གི་ག་དེ་རྒྱུས་ལོན་ཟིག་ཡེད་ཆེ། དེ་རིང་ནི་གཅིག་སྒྲིལ་རྫོང་གི་འདི་གཟུགས་འདས་ཤུལ་བཞག་རིག་གནས་ཀྱི་ཉིན་མོ་འདི་ང་ཅག་ཡུལ་སྐོར་ཅུས་ཀྱི་སྣེ་ཁྲིད་འདུག་ཆེ་རུང་། གཟུགས་འདས་ཤུལ་བཞག་རིག་གནས་རྒྱུན་འཛིན་པ་ཆ་ལག་རྟགས་བྱིན་གྱི་ནི་དེ་ནི་གཟུགས་འདས་ཤུལ་བཞག་རིག་གནས་དང་འབྲེལ་ཉིན་མོ་དང་འབྲེལ་ཡོད་ཀྱི་བྱ་འགུལ་ཟིག་སྤེལ་གི། ང་ཡིན་ན་དེ་རིང་འདི་ནི་ཡང་ནོར་ནག་རིག་གནས་ཀྱི་རྒྱུན་འཛིན་པ་གི་དང་པོ་མྱིང་ཟིག་དེ་ཡིན་ཟིག་གི། དེ་ནི་ར་ནང་ནས་འབྲོག་པ་གི་འཚོ་བ་འདི་མྱིང་འདི་མྱིང་ང་ར་འབྲོག་པའི་དམངས་ཁྱིམ་རིག་གནས་མྱོང་རོལ་རྟེན་གཞི་ཟིག་མྱིང་བཏགས། དེ་གི་ད་འདི་ལག་ཤེས་སྐོར་ཐོན་རྫས་སྐོར་ཟིག་ན་མདོར་ན་འདི་འབུད་རྒྱུ་གི་ལས་བ་ནོ་རླུང་རྟ། རླུང་རྟ་འདི་རེད། དེ་གི་ཤོག་གི་ཡོད་ནི་འདི་ཆ་ག་འདི་རེད། སྤྲེའུ་ཟིག་འདི་ཆ་ཚང་མ་རླུང་འདི་འབུད་རྒྱུ་གི་ལས་ནི་རེད། དེ་མོ་ཟིག་རེད། དེ་གི་ད་འདི་འབུད་རྒྱུ་གི་འདི་ཤོག་གི་ལས་རྒྱུ་འདི་ར་ཆ་གནའ་སྔ་མོ་ནས་ང་ཆ་དམངས་ཁྲོད་ན་ཡོད་ནི་གི་རིག་གནས་ཟིག་རེད། ཉམས་སོང་། དེང་སང་ང་དུ་ལོ་དུ་ལོ་ཟིག་ང་གར་ད་འདིར་སྤོ་བོ་རྫོང་སྤོ་བོ་རྫོང་སོང་དུས་སྒར་གི་ཟིག་འདི་བདུན་པ་རེ་གཅིག་གི་ནང་འདི་འབུད་རྒྱུ་དེ་ཞིག་འདུག་ཤོག་འདི་འོ་ཡོད་གི། དེ་དེང་སང་མང་ང་ལས་ད་དེང་སང་མང་ང་ལས་འདི་འོ་ན་ར་ཧྲ་གི་སེ་འགྲོ་འདི་འདི་ཐུབ་ན་ཧྲ་གི། དེ་རྐྱེན་གི་འདི་ཅང་པོ་ཐོག་འདི་རེད། ད་ཡིག་གི་ཡིག་གཟུགས་ཡིན་ན་ཆོག་གི། རི་མོ་ཡིན་ན་ཆོག་གི། དེ་ནི་ད་ཡིག་གཟུགས་ད་གཙོ་བོ་རི་མོ་འབྲི་ས་དེ་རེད། དེ་ཤོག་གི་ཐུག་ཧྲིབ་ན་ཁག་སུ་མང་ནི་རེད། ད་གི་དེ་ཞིབ་ཕྲ་གི་སྒོ་ནས་ང་དང་ཆོག་ང་ཆ་ནོར་ནག་རིག་གནས་མྱོང་འདི་ནོར་ནག་རིག་གནས་མྱོང་རོལ་རྟེན་གཞི་སོང་དུ་ཆ་ང་ཆོ་ངོ་སྤྲོད་ཡིན་ན་ཡང་ཆོག་ནི་རེད། ནོར་ནག་རིག་གནས་དང་འབྲེལ་བའི་འབྲོག་པའི་འཚོ་བ་འདི་འཛིན་སྐྱོང་སྤེལ་གསུམ་གྱི་སྐོར་ན་རྩ་བའི་ནང་གསལ་བ་འདི་རེད། ད་དངོས་ཡོད་ཀྱི་ལག་ལེན་གྱི་ཐོག་འཇོག་གཅིག་ཆི་ཟིག་རེད་ཟེར་གི། ང་ཆ་འདྲ་མཚོན་ན་ང་རང་རང་གི་སོང་ཡིན་ནོར་ནག་མཐུན་ཚོགས་ཟིག་འདི་ཡོད་ནི་རེད། དེའི་མཐུན་ཚོགས་དེ་ཁ་བ་འདིའི་སྤྱི་གཉེར་ཁང་ཟིག་བྱས། སྤྱི་གཉེར་ཁང་དུ་གཙོ་བོ་ནང་གི་གཙོ་བོ་སློབ་ཆེན་སློབ་མ་ཁ་གཏད་འདུག་ཅེས་རུང་། སློབ་ཆེན་སློབ་མ་ཁ་གཏད་འདུག་ཅེས་རུང་རང་གི་སོང་ཡང་ཐོན་རྫས་ལས་དེ་ཆ་ག་སོང་ཚོང་རྒྱག་གི་བཅུག་འདི་འདྲ་མཚོན་ན་ཐམ་གི་ངས་བཤད་གོ་ནོ་འབུད་རྒྱུ་གི་འདིའི་ཤོག་གི་དེ་རེད། འབུད་རྒྱུ་ཤོག་གི་འདི་ཡིན་ན་ལས་གོ་ནི་ཞིག་གི་མང་ཁྱོད་ན་སྔོན་ཆད་གནའ་སྔ་མོ་ནས་ང་ཆ་འདིའི་དམངས་ཁྲོད་ན་འདིའི་གོམས་གཤིས་ཡོད་ནི་རེད། ཡིན་ན་དེ་བ་ར་ཡང་མང་ཟིག་མེད་གི། དེ་གི་ད་མང་ཆེ་བ་གི་ད་ཉིག་གི་བདུན་པ་རེ་གཅིག་གི་ལས་གོ་ད། དེ་ནི་དེང་སང་འདི་ཅང་པོ་ལས་གོ་ནི་མང་གི། ལྷ་ས་ན་ར་ལས་གོ། ཨ་ནི་གི་ཡུལ་ཤུལ་ན་ར་ལས་གོ་གི། རྫ་ཆུ་ཁ་བ་ན་ར་ལས་གོ་གི། ད་གི་ད་ངས་འདི་ལས་ལོ་གསུམ་ར་ཧ་ལམ་གསུམ་ར་རེད་ན་རེད་ད་ནང་ནང་། ད་འདི་མོ་ཅང་པོ་ཁར་ཉེ་ཆ་གི་དེའི་ནོར་ནག་བསྟན་བཅོས་འདི་མཉམ་སྤྱོད་ཀུན་ཚོགས་འདུ་ཚོགས་པ་ནས་སྐབས་སུ་ར། ཅག་གི་མཁས་པ་རྒྱ་བོད་དེ་ནས་ལྗོངས་ཞིང་ལྔ་གི་མཁས་པ་370ནང་ཟིག་གི་འདིའི་ཐོག་ཕྱག་བྲིས་རི་མོ་དང་ཡི་གེ་ཚོད་ལྟ་ཚང་མ་ངའི་ཉར་ཚགས་ཐོག་ན་ཡོད། ད་གི་ད་འདི་རེད། འདི་འདྲ་མཚོན་ན་རླུང་རྟ་ཆེ་བ་འདི་རེད། འདི་འདྲ་མཚོན་ན་རླུང་རྟ་ཆུང་བ་འདི་རེད། དེ་རིང་ཁ་སང་ཁྲོམ་ར་ཐོག་རྒྱུག་ཆེ་ནོ་འདི་རླུང་རྟ་ཆུང་བ་འདི་རེད། རླུང་རྟ་ཆུང་བ་འདི་ཙི་གེ་རི་མགོ་ད་ལྟ་ཆ་ག་ན་རྟ་བཞོན་ནས་བསང་ནས་འཇུག་གི་འདི་སྐབས་སུ་སྟབས་བདེ་གི་མོ་ད་གི་ཡིན་ས། ད་གི་ཆེ་བོ་འདི་ཡང་ཙི་གེ་ཟིག་སྡུག་མོ་འདྲ་ཟེར། མི་ཅི་འདི་རླུང་དང་མ་ང་ཆ་གི་འདི་ཅི་འགོ་དེ་གོ་ནི་སྐབས་སུ་རླུང་ལི་དང་མ་ལི་མང་ཟིག་ནི་རེད། ཐབས་ཤིག་ང་མ་འདི་རིག་གནས་འདི་དང་འདི་ཐོན་རྫས་འདི། འདིའི་གོམས་གཤིས་འདི་རྩུབ་ཀི་རེད་ཅེས་ཆེད་དུ་རི་མ་བསྡུས་འཇོག་ཅིག་ཡང་མིན་ན་ལག་བཟང་འཇོག་ཅིག་འདི་མི་དྲི་དུས་མི་འཇོག་ཅིག་དེ་མོ་ཟིག་སུན་ཆོག་གི་ནི་བསམ་བློ་བཏང་། དེ་གི་འདི་འདྲ་རྟགས་མ་འདི་འདྲ་མཚོན་ན་ང་ཅིག་རྟགས་མ་འདི་ཐོན་དགོས་ཚར་བ་ནི་ཆོག་མཆན་ཐོབ་ཚར་བ་ནི་འདི་གཟར་མོ་སྒང་ཨ་ཅེ་བོད་ཀྱི་ཆུ་བཞི་སྒང་དྲུག་གི་ནང་ནས་གཟར་མོ་སྒང་འདི་འབྲོག་སྡེ་ཆེས་ཆེ་བོ་འབྲོག་པ་གི་རིག་གནས་རྔམ་ཆེས་མཐུག་པོ་དེ་ཡིན་ནི་གི་ད་གཟར་མོ་སྒང་འདི་ཐོག་གི་གཡག་འདྲ་མཚོན་ན་འདི་འབྲི་ཆུའི་མགོ་ཁུངས་གི་འདི་བྲག་བརྐོས་རི་མོ་འདི་ང་ཅིག་རྟགས་མ་གི་མྱིང་རེད། དེ་གི་ད་འདིར་འདི་ཅང་པོ་སྐོར་དུ་ཚང་མ་ཨ་ནི་གི་ཡིག་གཟུགས་བྲི་ས་དེ་དེ་ནི་འདིར་དཔར་ན་ཡང་ཁིར་གི་འདི་འདི་མོ་གི་ཁིར་གི་ཆ་ཆུ་དེ་ནི་ང་ནོར་ནག་གི་བསྟན་བཅོས་སྤྲུལ་པ་ནག་གི་དབང་པོ་ད་ལོ་གི་དེ་ཚང་མ་འདི་ཐོག་ཆ་ཚང་དཔར་དང་། འདི་ཐོག་ཆ་ཚང་དཔར་དང་། དེ་སྟོད་ཆ་མ་12ཆ་ཚང་དཔར་དང་། དེ་ལྟའི་དཔར་ན་ཡང་ཆོག་ཆུ། དེ་ནི་འདིར་ཨ་ཆ་གི་ཁར་ཉིན་ང་ཆ་གི་མུ་ནི་ཚོགས་འདུ་ཚོགས་གོ་ནི་སྐབས་སུ་སི་ཁྲོན་ནང་ཡོད་ད་ཞེས། དེ་ནི་ཚོགས་འདུ་ཚོགས་གོ་ནི་སྐབས་སུ་ར་དེའི་སྐབས་ཀྱི་ཡིག་ཆ་རྒྱུ་ཆ་དེ་ནི་དགེ་རྒན་ཆ་ལག་འཇོག་རྒྱུ་གི་དེའི་ངོ་སྤྲོད་དུ་ཆ་ཚང་མ་ཡོད་ཚད་དུ་འདིའི་ཐོག་དཔར་རེད། ཐ་ན་འཇོ་རང་ཁ་དགེ་རྒན་ཟིག་གི་ཤོག་གྲངས་ཁར་ཟིག་ག་འཕྲོ་བརླག་མ་ཡི་ཆེ་ཡོད་ཞིག་དེ་གི་ད་འདི་ཅང་པོ་དུ་གཅིག་དྭངས་གཙང་ཡིན་མིན་གཅིག་དག་མ་ཡིན་མིན་ཁོར་ཡུག་ག་ཕན་མི་ཕན་ཟིག་ཡོད་དམ་མྱི་ང་ར་ཟིག་ཁ་ཡི་བཤད་དུས་དེ་ནི་གཅིག་གི་གཅིག་ཧྲ་གི་མི་ཧྲ་གི་གཅིག་ཚོད་ལྟ་ཟིག་ཟ་ན་ཟིག་ནི་ཟིག་དུ་མོ་ཟིག་གི་དབང་ཅི་ཟིག་ནི་མར་ཁིར་གི་ཡག་པ་ཡི་སོང་དུ་ཆེ་ཡོང་དུ་ཚད་ལྡན་གི་ལས་ཁུངས་ཚད་ལྡན་གི་སྤྱི་གཉེར་ཁང་ཚད་ལྡན་གི་ཞིབ་འཇུག་གི་སྡེ་ཁག་གི་སོང་ངས་བརྟག་དཔྱད་དུས་གྲུབ་འབྲས་དུ་ཡོད་དང་ན་ཡིག་ཆ་དུ་ཡོད་དང་ན་ད་གཟོད་ཡག་པ་རེད་ཟེར་ན་ཁས་ལེན་ནི་རེད། དེ་མིན་དུ་བཤད་དུས་དེ་མིན་དུ་མ་དེ་གི་ད་ཆ་གི་ཅིག་ཆུ་ནང་ལྗོངས་ཀྱི་ད་མེ་འཇོ་རྒྱུ་དེ་མོ་ཅང་པོ་དཔེ་ནི་མ་རེད། རྩྭ་དང་རྩི་ཤིང་དེ་ད་ཆུ་ནང་ལྗོངས་མེ་འཇོ་རྒྱུ་རྩྭ་དང་རྩི་ཤིང་བཟོ་ནི་མ་རེད། ཁིར་གི་ད་མོ་འབྱུང་བཞིན་ཁ་མ་འཐུམ་སོང་ན་ཁོར་ཡུག་ག་མ་གནོད་རྒྱུ་རྩ་བ་རེད། དེ་མོ་ཟེར། ད་གི་འདི་འདྲ་མཚོན་ན་འདི་རེད། ཨ་ནི་གི་འབུད་རྒྱུ་གི་ལས་ནི་གི་འདི་སྤོས་དེ་རེད། སྤོས་འདྲ་མཚོན་ན་ངི་ནང་ནང་ཤོག་སྒམ་300དང་ཤོག་སྒམ་500ལས་ནི་རེད། 500གི་ནང་ནས་470ནང་ནས་ཁ་སང་གཏོང་འགྲོ་གི་དུ་ཨ་ནི་གི་ཕྱི་རྒྱལ་ཕྱིར་སོང་རེད། དེ་ནས་ཆེས་ཐོག་མར་བོད་གི་སྤོས་གི་ཐོག་ཚོད་ལྟ་ཡིན་ནི་ཨ་ཅག་མི་གི་ལུས་ཁམས་གི་ཚོད་ལྟ་ཡིན་ནི་སོ་ཕར་ཕྱིན་འདི་སོ་གཏམ་རྒྱུད་དང་པོ་མང་གི་གོ་ནི། དེ་ནས་ངི་རོགས་པ་དགེ་རྒན་ཟིག་གི་སོང་འདུག་ཁྱེད་རང་ངས་ནུབ་མོ་མཚན་ད་གཟིམ་སྤོས་འདུག་ཅུང་གཟིམ་ཁང་ནང་འཇོན་འདུག་ཁྱེད་རང་དེ་གི་སྦྲུམ་མ་དང་བྱིས་པ་དམར་འབྱར་གི་ཕྱིར་ཉིན་ཁ་ཆེ་ད་ད་ཆེ་ཆེ་རེ་སོང་ངས་ཚོད་ལྟ་ཡིན་ནི། རྩ་བ་ཉིད་ནས་གནོད་མེད་པ་རེད། ད་གི་འདི་འདྲ་མཚོན་ན་ཨ་ཅག་གི་བོད་སྤོས་གི་ནང་གི་གྲུབ་ཆ་ལྡོག་མ་ཁྱེར་བ་ན་ཨོང་རྩི་དང་མེ་ཏོག་རྫ་ནང་གི་མེ་ཏོག་ལྡེབ་ནི་རེད། ཐ་ན་འདི་རེད། ང་ཆ་གི་འབུད་རྒྱུ་འདི་མོ་ཟིག་ཡིན་ན་ར་འདི་ལས་གོང་ནས་ཀྱང་གོ་འདི་རེད། འདི་རྩ་བ་ཉིད་ནས་ཐ་ན་སྤྱིར་ཙམ་ཟིག་སྤྲོ་ནི་མ་རེད། རི་ཁ་ནས་སོང་ཀྱང་ཟེ་གོང་འདི་ས་ར་བླངས་ཆེ་རུང་དེ་ནས་རིམ་བཞིན་རིམ་བཞིན་འདི་ཡིན་འདུག་ཆེ་རུང་དེ་གི་ཐོག་གི་དུས་ཆ་གི་ཧོར་དེ་གི་ཐ་ན་ལོག་པ་ཡིན་རུང་ཐོག་མི་ཐུག་ཅི་ད་ནི་ད་མེ་ཏོག་ད་ལྡེམ་འདུག་ཆེ་རུང་འབུད་རྒྱུ་ཡོད་ཚད་གི་སྤུ་ལས་ཐུབ་ནི་མ་རེད། ཁི་གི་དྲི་མ་གི་ད་ནི་གཅིག་ཆི་ཟིག་རེད་ཟེར་གི་ཟ་རྒྱུ་རྩམ་རེད་བ། འཐུང་རྒྱུ་ཆེམ་རེད་བ་རེད། དེ་ནས་མཚོ་འཕགས་མཐོ་དམན་རྣམས་རེད་བ་རེད། འཚོ་སྐྱོང་བྱེད་སྟངས་རེད་བ། རབ་ཡིན་ན་གྲོང་ཁྱེར་དང་ཆེས་ཁ་ཐག་རིང་ས་གི་རྫ་སྤང་ཐབ་མ་གི་དེ་ན་ཡོད་ནི་གི་འབྲོག་པ་ཁེར་སྡོད་དེ་འདི་གོ་འདི་ཅང་པོ་འདི་ཅང་པོ་གི་ནང་གི་ཨ་ནི་གི་ད་རེས་གི་འདིའི་སྡེབ་སྦྱོར་དང་མཐུན་པའི་ཨ་ནི་གི་མེ་ཏོག་གི་སྡེབ་སྦྱོར་དང་མཐུན་པའི་འབུད་རྒྱུ་དེ་ན་ཅག་ཅི་ཡག་ནི་རེད། དེ་ནས་ད་བསྟན་བཅོས་སྐོར་དུ་འདྲ་བ་མཚོན་ན་འདི་རེད། ད་དེ་རིང་ཆེ་གི་འདི་བཤད་གོ་ནི་ཤོག་གུ་འདི་འདྲ་མཚོན་ན་ག་འདྲ་ག་འདྲ་མཚོན་ན་ང་ཆོ་ཤོག་ག་ཤོག་ད་ང་ཆོ་བཤད་ད་འདི་རེད། འདི་འདྲ་མཚོན་ན་ང་ད་ལོ་ནང་ལ་ནང་ངི་འདི་རིགས་གསུམ་འདི་ནི་རེད། 35་ཅན་ཟིག་ཡང་རྒྱུ་གི་མཐུག་ཚད་35་ཅན་ཟིག 55་ཅན་ཟིག 75་ཅན་པོ་འདི་ད་རེས་གི་ལུང་རྟ་ལས་གོ་ནི་འདི་རེད། འདི་འཚོ་བ་ཟིག་ད་དར་སྲོལ་ཟིག་ད་རིག་གནས་འདྲེས་འདུག་གི་དེ་གི་ད་ཧྲ་བོ་ད་ཡང་ཁོར་ཡུག་ལ་ཀི་ལི་ཟིག་ཅིག་ཧ་ར་ཅིག་གཞི་སང་ང་སོང་ན་ཀི་ལི་ཟིག་སྟབས་བདེ་རྒྱུ་དེ་གི་ཡར་སྤུར་ན་ནམ་མཁའ་རླུང་གི་ཆོག་རྒྱུ་དེ་རྐྱེན་གི་ཧྲ་བོ་རེད། འདི་ཅང་པོ་དེ་མང་ཆེ་བ་དེ་ཡི་གེ་འབྲི་ས་ད་རི་མོ་འབྲི་ས་རེད། དེ་རེད། དེ་ནི་འདི་བཙོན་ཁང་ནས་སྐབས་སུ་ར་འདིར་འདི་ནང་ཤོག་སྒམ་གྱི་ནང་བཞག་ཡར་མར་ཤོག་སྒམ་ཡིན་རུང་གི་ཤོག་སྒམ་ག་ཚད་གི་ནང་བཞག་བཞག་ན་ཡར་མར་ར་བསྐུར་ན་དེ་གི་སྤྱིར་རྒྱུ་དེ་ཤོག་གུ་དེ་གནོད་པ་རྒྱུ་དེ་དེ་འདི་གནོད་པ་མེད་ཀྱི་ཧ་ཐོག་དེ་རྐྱེན་གི་དེ་ཤོག་སྒམ་30་གི་འདི་ད་འདི་ཤོག་སྒམ་ཐ་ན་ང་ཆ་གི་འདི་ཤོག་སྒམ་ཤོག་གུ་ལུང་རྟ་ཧྥུ་དེ་མ་ཡིན་པའི་ནོར་ནག་དང་འབྲེལ་བ་གི་ཐོན་རྫས་མང་བོ་ཟིག་ང་ཆ་གི་འདི་ཡིན་འདི་ལས་གི་འདུག་ཨ་ནི། བདག་དབང་ལས་གི་འདུག་བདག་དབང་མ་ལས་དེ་དེང་སང་སྤྱི་ཚོགས་ཁྲོམ་ར་ཐོག་འདྲ་མི་འདྲ་ཡོད་གི་དེ་གི་དེ་ད་ཅིག་ཆི་ཟིག་དགོས་འདྲི་དགོས་ཡང་ལྷག་པར་གི་ད་ཅིག་མྱི་གི་ནང་ན་ཀུན་སྤྱོད་མི་ཧྲ་ནི་ཀུན་སློང་མི་ཧྲ་ནི་དེ་མོ་ཡོད་ན་དེའི་བདག་དབང་གི་ཐོག་ནས་ཅིག་ལས་བཞག་ན་རེ་མ་སོང་བདག་དབང་ལས་འདུག་ཆེ་ཡང་དེ་གི་ད་དེ་འཇལ་རྒྱག་དགོས་ཀྱི་རེད། དེ་མོ་མང་ཡོད་གི་དེ་ཆེ་ངུ་ཅིག་བདག་དབང་འདི་ད་ཆའང་ཚང་མ་ལས་བཞིན་པའི་སྒང་ད་ཅང་པོ་ཡང་ཞིབ་ཞིབ་བསམ་བློ་བཏང་དགོས་ས་ཟེར་དེ་ཐོག་ནས་ང་ཉམས་མྱོང་མང་ཡོད། དེ་ན་ཁ་ཅིག་རེད། ཡང་འཇོག་ད་ཐོག་འཇོག་གི་འདིར་འདི་ནང་ན་མཚོན་ན་ཅི་འདིར་ཧ་ར་འཁོར་ར་སྟོད་དང་འདི་ན་ང་ཆ་གཅིག་སྒྲིལ་རྫོང་ཡུལ་ཚོ་དྲུག་གོ་འདྲ་ཡུལ་ཚོ་དྲུག་གི་ནོར་ནག་དང་འབྲེལ་བ་གི་ཐོན་རྫས་ཐོན་ལས་འོ་མ་སྐོར་ཞོ་ཕྱུར་ར་ཤ་མར་ཐུར་གསུམ་ཆི་ཟིག་སྐོར་གི་ཐོན་རྫས་ཚང་མ་འདོན་འདི་འདྲ་མཚོན་ན་དེ་རེད། ངས་ལས་ནི་ངས་འདི་ཆི་ཟིག་ལས་ནི་དེ་ན་སློབ་ཆུང་སློབ་མ་འདྲ་འདྲ་སློབ་ཆེན་སློབ་མ་ལྷག་པར་གི་རྒྱ་གི་འདི་ན་ཞིབ་འཇུག་སློབ་མ་དང་འབུམ་རམས་པ་གི་དངོས་སྦྱོང་རྟེན་གཞི་ཡོད་ནི་རེད། སློབ་གྲྭ་སློབ་གླིང་བདུན་གི་འདི་ཆང་ཀུན་སྐབས་སང་སྦྲ་ནང་ཆེ་སོང་ཁིར་ཆ་ཁ་བརྡ་ཡིག་ངུ་བྱ་ཟིག་ཡང་ཚོར་བ་ཁ་ཁ་གི་དེ་ཅན་གི་སློབ་སྦྱོང་ཡོད་ས་གི་ཡང་སྦྲ་ཟིག་འདི་དང་ཆེ་ཐུག་དང་ད་འདི་མོ་ཡིན་འདུག་ཅང་དངོས་ཡོད་གི་ལག་ལེན་གི་ཐོག་ནས་ཅིག་གི་འདི་མོ་ཡིན་འདུག་ཅང་དངོས་ཡོད་དེ་ལག་ལེན་གི་ཐོག་ནས་འདི་ཅང་པོ་ཅིག་མ་བཤད་དེ་ཞིག་ཉམས་ཁོ་གི་དེ་གི་ད་འདི་ནང་ཡིན་ན་ཁིར་གི་ཅིག་ག་འདི་ཆ་ཚང་མ་འདི་མི་ཡོད་ནི་རེད། ད་འདིར་འདི་ཁིར་གི་འཚོ་བ་གི་ཆ་ཚང་ལྷག་པར་གི་འདི་ལག་ཤེས་སྐོར་གི་ཐོན་རྫས་སྐོར་ཅང་པོ་མང་ཆེ་བ་འདིར་ད་ལྷམ་གི་སྐོར་ཅང་པོ་རས་གི་སྐོར་ཅང་པོ་ར་གི་སྐོར་ཅང་པོ་ཤིང་གི་འགོམ་ཅང་པོ་རྩག་པ་གི་ཅང་པོ་ཧོར་རྩག་མོ་རྩག་ཧོ་ལྷམ་མོ་ལྷམ། དེ་ནས་ད་རྒྱོ་གི་རིགས་ཡང་རྒྱོ་ཁིར་གི་ཚང་མ་ཁ་ཚང་གཏོང་འགྲོ་ཐ་ན་འདིར་རས་གི་རིགས་30་གི་གྲི་གི་ད་འདི་ཆ་ཚང་མ་ཁ་ཚང་གཏོང་འགྲོ་གི་ད་ང་ཡུལ་ན་ར་འདི་ཐོག་ན་ར་མང་ཡོད། འདི་ཆ་ཚང་མ་འདི་མི་བཞག་ད་ཁིར་ཆ་འདི་མི་ཐུག་གི་བཅུག་ད་གི་འདི་རྩིད་པ་ད་གི་འདི་རྒྱུ་ད་སྤུན་ད་གི་ད་འདི་ཐོག་གི་ང་གཉིས་གི་ཧབ་དང་འདི་ཆ་ཚང་མ་གི་ཁིར་གི་ཁིར་ཆ་ལྟ་གི་བཅུག་ཟིག་གི་ཞིག་གི་སློབ་ཆེན་སློབ་མ་ན་འདི་ཆ་གི་ཟིན་བྲིས་ཡག་པ་གོ་གི་ད་གི་རེད། ང་དང་ཐ་ན་འདི་མོ་ཞ་ཡི་ཆུང་ཆུང་ཡིན་འགྲོ་འདི་མོ་བི་ལི་ཆུང་ཆུང་འདི་ཐུག་གི་ཅིག་གཞོང་གི་ཅིག་ད་གི་དེ་ལྕི་ཡེ་གི་ཅིག་ཨོ་བ་ཡེ་གི་ཅིག་དེ་མེད་ན་ཁིར་ཆ་ཚོར་བ་གོ་ད་གི་དངོས་སུ་སོང་ཐུག་གོ་གི་མིན་ན་དེ་མོ་ཞ་ཡི་ཆ་གི་རོགས་བི་ལི་ཐོན་ཅིག་དེ་ལྕགས་གི་བཅུག་འཇོག་དེ་རང་ཁར་ཚང་འབྲོག་པ་རང་གི་ཞ་ཡི་གི་ནང་དུ་མོ་དེ་མོ་འདྲ་ད་ལོང་ཆོག་དེ་རེད། ཡང་ད་ཐོག་ཨ་འཇོག་ད་ནི་ད་ཡང་ད་འདི་ཐོག་ངས་དངོས་སུ་ལག་ལེན་གི་ཐོག་ནས་སློབ་མ་ཞིབ་འཇུག་སློབ་མ་ད་ད་གི་དེ་ཨ་ནི་གི་སློབ་སྦྱོང་གི་ཞོར་དུ་མྱོང་རོལ་རེ་གོ་ནི་ཅང་པོ་རྒན་ཤོས་ཀྱིས་དེ་ཅང་པོ་དེ་རེད། འདི་ན་ཁྱོན་བསྡོམས་པའི་ཕིང་ཧྥང་1300་ཡོད། ཐ་ན་འདི་རེད། འདིའི་ཐོག་གི་བཅའ་རྟགས་སུ་སུན་ཆོག་གི་ནི་ཅིག་འབུད་རྒྱུ་རྩིག་སྟངས་མི་འདྲ་བ། འབུད་རྒྱུ་གི་བཟོ་དབྱིབས་མི་འདྲ་བ། འབུད་རྒྱུ་གི་ཁྱད་ཆོས་མི་འདྲ་བ། འབུད་རྒྱུ་གི་ཁ་མདོག་མི་འདྲ་བ། དབྱར་དགུན་སྟོན་དཔྱིད་དུས་ཚིགས་མི་འདྲ་བའི་འབུད་རྒྱུ་ལ་སོགས་པ། དེ་ནས་འདི་དེའི་ནང་གི་གཙོ་བོ་ད་ཆི་ཟིག་རེད་ཟིག་ད་ནི་འདི་ནས་མར་འཁོར་ལྟ་འདི་རེད། ཐ་ན་འདི་རེད། འདི་འབུད་རྒྱུ་གི་རྩིག་སྟངས་ཅན་ཡིན་འདི་ཆུག་ཐུག་ལ། ད་གི་ད་འདི་རེད། ཁྱོད་འདི་ནས་མར་རང་འཁོར་ར་ལྟོས་ད་བ་ཀ་འདི་འདི་རེད། དཔེ་ཁང་རེད། འདི་ན་དཔེ་ཁང་རེད། ད་གི་ཚིག་ཅན་ཐོང་གི་དཔེ་ཁང་འདི་རེད། ད་གི་དེའི་འཕྲོ་ནས་མར་ར་འདི་ནས་མར་ར་ཁང་བ་ཅན་གཉིས། འདི་ནས་མར་ར་ཁང་བ་ཅན་གཉིས། འདི་འདི་རེད། ཨ་ནི་གི་འབྲོག་པ་གི་མདོ་དབུས་མཐོ་སྒང་གི་བོད་པ་གི་འཚོ་བ་གི་རིག་གནས་མྱོང་རོལ་ཡེད་ས་གི་སྡོད་ཁྱིམ་ཁང་བ་ཅན་པོ་དེ་རེད། དམངས་ཁྲོད་ཀྱི་སྡོད་ཁྱིམ་ཁང་བ་ཅན་པོ་མྱོང་རོལ་ཡེད་ས་དེ་རེད། ད་གི་འདི་བོད་ཟས་ཟ་ས་རེད། བོད་ཟས་ཟ་ས་ཡིན་ན་ར་བོད་ཟས་ནང་སོང་དུས་ཁྱིམ་ཚང་གི་ནང་ནས་ཟ་མ་ཟ་གོ་ནི་དུས་ཚོར་བ་དེ་ཡོང་རྒྱུ་ཆེད་དུ་ཁྱིམ་ཚང་ཟིག་ཤེས་འདུག་གོ་ནི་དེ་ཨ་ན་མ་ན་རྣམ་པ་དེ་ཡོང་གི་འདུག་གོ་རེད། དེ་ན་ཁ་ཅིག་རེད། དེ་ནས་འདིའི་བར་དུ་ཁོ་ཁ་ཚང་ཐོན་འགྲོ་གི་འདུག་ཁིར་གི་ཡོད་འདུག་ཁོང་ཆེ་ཉིན་དཀར་ཟ་མ་ཟ་ས། ཚིག་ཇ་འཐུང་ས། དཔེ་ཆ་ལྟ་ས། ཁ་བརྡ་ཡེད་ས། བར་བར་བགྲོ་གླེང་ཡེད་ས། དེ་མོ་རེད། ནུབ་མོ་མཚན་ན་ཁིར་ཆ་གི་ཡང་ཅིག་སྦི་རག་ཉག་གི་ཉུང་གི་འཐུང་ངེས། ད་དེ་མོ་ཁིར་ཆ་གར་ཅིག་སྐྱིད་པོ་འདུག་ནའང་ཆོག་ནི་རེད། དེ་མོ་ཟེར། དེ་གི་ད་འདི་རེད། འདིའི་ནང་དེ་མདོག་ན་ཁག་སུ་མ་གཏོང་གི་བཞག་པ་ནི་མ་རེད། མདོག་དང་པོ་མ་བོ་ཆི་ཟིག་རེད་ཟེར་གི་ད་ནོར་ནག་རེད། གཉིས་པ་མ་བོ་ད་ཆི་ཟིག་རེད་ཟེར་གི་ད་འབྲོང་དང་ནོར་ནག་མདོ་དབུས་མཐོ་སྒང་གི་བོད་པ་གསུམ་གི་སྙིང་སྟོབས་མཚོན་ནི་རེད། དེའི་གཞུག་གི་ད་སྨུག་པོ་གདོང་གི་བརྒྱུད་པ་ང་ཚོ་མདོ་དབུས་མཐོ་སྒང་གི་མི་མཚོན་ནི་རེད། དེའི་ཁ་ཁོ་ད་དེའི་སྲོག་ཆགས་གསུམ་པོ་དེ་མདོ་དབུས་མཐོ་སྒང་གི་ས་གཞི་ཆེན་པོ་ཐང་དུ་ཆེ་བོ་ཟིག་ནི་ཁྱེད་རང་གི་ས་གི་ཁ་མདོག་བཞག་ནི་རེད། དེ་གི་ཁྲ་ཁྲ་མ་ཁྲ་གཅིག་གཅིག་ག་ཡོད་མ་རེད། དེ་རེད། ཐ་ན་འདི་རེད། འདི་ཤིང་གི་ཐོག་གི་རྩི་སུན་ཆོག་གི་ནི་སྐྱེམས་རྩྭ་དང་འབུད་རྒྱུ་གི་ནི་གི་ལྗོངས་འདུག་ཁྱེད་རང་དྲན་ནི་རེད། དེ་གི་ད་འདི་རེད། འདི་ཅང་པོ་དེ་ངས་དང་བཤད་དགོས་ཀྱི་ཁྱེད་ཆ་ཉམས་མྱོང་དུ་ཧ་ར་ཁུ་ལི་ཅེ་ར་ཆུ་ཏུ་དེ། འདི་ཅང་པོ་དེ་འདི་རེད། འགྲོ་སོང་ཉུང་ནི་རེད། ཁྱད་ཆོས་ཡག་ནི་རེད། ལས་ན་ཐུབ་ནི་རེད། འདིའི་ཐོན་ཁུངས་ཡོད་ཚད་དུ་བོད་རང་གི་ཡོད་ནི་ཟེར། ཐ་ན་འདིའི་ནང་གི་ཅང་རྩི་ཁ་ཚང་གཏོང་འགྲོ་གོ་དུ་ངར་ཤར་གི་སློབ་ཆ་གི་རྒྱབ་ཡོང་ནི་མང་ཆེ་བ། དུ་མེད་གོ་རེད། དེ་གི་འདི་རེད། དེ་ན་ངི་ཐམ་ཤ་ཀུན་ཐང་མ་ལག་ན་ཁར་སང་ཆ་གི་འདི་རེད། ངུ་ནི་四川农业大学马克思主义学院中国藏茶研究中心ངི་ཆི་ཚོགས་འདུ་འཚོགས་གོ་ནི་སྐབས་སུ་ཐ་ན་འདིའི་ཤོག་གི་མིང་རྟགས་གོ་ས་ཤོག་གི་སུན་ཅོ་འཕྲོ་བརླག་ཡོད་ནི་མ་ཉར་ཚགས་ཡི་ཁིར་གི་ལོ་རྒྱུས་ཟེར་གཏམ་རྒྱུད་ཟེར། མི་ཟིག་གི་འབྲོག་པ་གི་རིག་གནས་ནོར་ནག་གི་རིག་གནས་དང་འབྲེལ་ཡོད་གི་ཁིར་གི་ཚོགས་འདུ་ཟིག་འཚོགས་ན་ཁིར་གི་ལོ་རྒྱུས་ཟེར་གཏམ་རྒྱུད་ཟེར། ད་རེད། འདི་དཔེ་ཆ་ད་ཟེར། འདི་ནང་དཔེ་ཆ་ད་ཟེར། ཉན་པ་དེ་རེད། ཅང་མཐོང་ངེ་དཔེ་ཆ་ཉོ་བསམ་ན་དཔེ་ཆ་བཙོང་རྒྱུ་རེད། ཡི་གེ་སང་གི་དཔེ་ཆ་བཙོང་རྒྱུ་རེད། དཔེ་རྟགས་ཡོད་ནི་མིན་ན་དཔེ་རྟགས་མེད་ནི་ལྡོག་མ་ཁུར་ཡོད་ནི། འདི་ང་མྱི་སྒེར་གི་ལྟ་རྒྱུ་དཔེ་ཆ་རེད། ནམ་རྒྱུན། འདི་མྱི་སྒེར་གི་ང་གི་སྒེར་གི་ལྟ་རྒྱུ་དཔེ་ཆ་འདི་རེད། འདི་ཆ་ཚང་མ་ཡི་གེ་སང་དཔེ་ཆ་བཙོང་རྒྱུ་རེད། དེ་གི་ད་འདི་ནི་ངི་ཆ་སྒྲོག་ལང་གི་དེ་རེད། དེ་གི་ད་འདི་རེད། ད་རུང་ཆི་ཟིག་རེད་ཟེར་ཁ་ཉིན་ངི་ཆི་ཚོགས་འདུའི་ཐོག་འདི་རེད། འདི་ངེས་པར་གི་ཤེས་དགོས་ཀྱི་ཟེར་གོ། མཐོ་སྒང་གི་དམངས་ཆེན་ལས་སྒྲུབ་ཁང་། འདི་ཆི་ཟིག་རེད་ཟེར་གི་ད། གཅིག་སྒྲིལ་རྫོང་གི་ནོར་ནག་མཐུན་ཚོགས་རེད། 中国四川农业大学马克思主义学院中国藏茶研究中心ངི་ཆ་གི་འདིའི་དམངས་ཁྲོད་འདི་ནས་ལོ་རེ་རེ་གཅིག་སྒྲིལ་རྫོང་མཉམ་པོ་ཡོད་ཚད་གི་རྫ་འདེམས་འདི་ནས་འབྲོག་པ་ནོར་ནག་རིག་གནས་སྣ་མང་ཅན་སྐྱེ་དངོས་སྣ་མང་ཅན་འཚོ་བ་ལག་ཤེས་དང་འབྲེལ་ཡོད་གི་སློབ་གྲྭ་ཆེན་མོ་ཆ་གི་ད་清华大学་北京大学་ད་མདོར་ན་四川农业大学་ཨེ་ཆ་གི་མཚོ་སྔོན་གི་སློབ་ཆེན་ད་དེ་ཆ་ག་འདི་ཆེད་མཁས་པ་ཡོང་དུ་ཆེ་ལོ་རེ་རེ་ངི་ཆ་གི་འདི་ནས་མདུན་ཅོག་གི་ཐོག་ནས་ཁ་བརྡ་བགྲོ་གླེང་ཡེད་གོ་ནི་རེད། སློབ་སློབ་གི་ཁ་བརྡ། ད་རྒྱ་སྐད་དེ་མྱིང་圆桌会ཟེར་གོ། མདོར་ན་ང་ཅག་འབྲོག་པ་གི་དེ་མྱིང་གློ་ཉ་ཅམ་ད་གློ་ཉ་ཅམ་ད་ཆི་ཟིག་ཡེད་དགོས་རེད་ཟེར་གི་ད། ད་ཆི་ཟིག་རེད་ཟེར་གི་ད་ཆི་ཟིག་གི་ས་འདིའི་རིག་གནས་འཚོ་བ་སྐྱེ་ཁམས་ད་ཉམས་བཞིན་པའི་རིག་གནས་འདི་ཆི་ཟིག་གི་མྱུར་སྐྱོབ་ཡེད་དགོས་གི། རྒྱུན་འཛིན་ཡེད་དགོས་གི། དར་སྤེལ་ཡེད་དགོས་གི། དེ་ཐབས་ལམ་གང་ཟིག་འཐེན་དགོས་གི་དེ་ཁ་ཐེ་དགོས་ད་རེད། རེད་མ་བཤད་འདི་རེད་གོ། རེད་པ་མ་བཤད་དེ་དུས་ཚོད་གི་ནང་ཁམས་བཟང་ལ། དེ་གི་འདི་རེད། ང་ཆུ་ཉ་བཤད་ད། འདི་རེད། ཐ་ན་འདི་ནང་གི་འདི་ཆ་ཚང་མ་ཤོག་གི་རེད། འདི་འབུ་རྒྱུ་གི་ཤོག་གི་དེ་ཅང་གི་དེ་རེད། འདིའི་ནང་ན་ཡོད་ནི་འདི་ཆ་ག་ཡིག་གཟུགས་འདི་དག་ཐམས་ཅད་པོ་དེ་ཁ་འདི་ང་ཆ་四川农业大学ནང་ཚོགས་འདུ་འཚོགས་པ་ནི་སྐབས་སུ་དགེ་རྒན་ཆ་གི་ཕྱག་བྲིས་འདི་རེད། རྒྱ་གི་ཕྱི་གི་ཕྱག་བྲིས་གང་ཡག་ཆ་ཡང་འདི་ཁ་ཚང་དང་འགྲོ་གི་རེད། འདི་རེད། འདི་ཁིར་གི་འདིའི་དཔེ་ཆ་ད་ཚོ་དཔེ་གཟུགས་ཟེར་ཉིན་དཀར་དཔེ་གཟུགས་དཔེ་གཟུགས། དེ་གི་འདི་རེད། འདི་ནང་མཚོན་ན་ད་འདི་ཡང་གཅིག་བཤད་ན་ཆི་ཟིག་རེད་གི། འདི་འབྲོག་པ་གི་དམངས་ཁྱིམ་གི་རིག་གནས་དེ་མྱོང་རོལ་རེད་ཟེར་དེ་རེད། 游牧民俗体验基地། དེ་གི་ད་ང་ཆ་གི་མགོ་ལོག་འབུམ་པ་ཁག་ཚང་དང་བླ་མ་གཙང་བ་ཚང་དང་བཞི་ཡོད། འདི་ན་民宿བཞི་ཡོད་རྒྱུ་འདི་ཁྱིམ་ཚང་བཞི་ཡོད་རྒྱུ་འདི་དེ་མྱིང་ཐོགས་རེད། དེ་གི་ལག་ཤེས་སྐོར་ཡང་གཙོ་བོ་རེད། འདི་ནང་ཐོན་བཞག་དུས་ད་ཁིར་གི་ཆེད་མཁས་པ་ཡིན་ན་ཆོག་གི། དགེ་རྒན་ཡིན་ན་ཆོག་གི། འདི་དེ་ཁིར་ཚང་གི་འདུག་ས་རེད། དཔེར་ན་འདི་གཉའ་གྲོང་རེད། དེ་འདི་ཁྱེད་རང་འདི་དབུས་གཙང་གི་ཐབ་ཀ་རེད། ཐ་ན་འདི་རེད། འདི་སྒྲོ་ཡིན་རུང་གི་ང་ཆ་མགོ་ལོག་གི་ས་ཆ་ན་སྒྲོ་གི་བཟོ་སྟངས་མི་འདྲ་བ་རིགས་མི་འདྲ་ཁ་ཚང་དང་འདི་ནང་གི་འདི་ཆ་ཁ་ཚང་དང་ང་ཆི་འདི་འབྲི་རིགས་ངོ་མ་རེད། གྲོ་ནས་སྲན་གསུམ་ཨ་ཅིག་འདོགས་འཐོར། ཐ་ན་འདི་རེད། འདི་དག་ཐམས་ཅད་པོ་དུ་ང་གྲོགས་པོ་ཆ་གི་ཚོད་ལྟ་འདི་ཅང་འདི་རེད། ཀ་ཡ་ཀ་བཞག་ཡག་ཟིག་ཆུ་འཇི་རབ་སར་གི་འདི་རེད། ད་མགོ་ལོག་ལྷ་བཟོ་འདི་ཆ་ཚང་མ་འདི་རེད། དེ་གི་ཐ་ན་འདི་རེད། འདི་ཆ་ཚང་མ་དེ་རེད། ཉམས་མྱོང་འདི་བར་ཅང་ཅིག་གོ་ནི་སྐབས་སུ་རེད། འདི་རེད། ཕྱི་ཚོ་ཤིང་སྐྲ་འདི་ཅང་ཤིང་གི་འདི་མི་སྲ་མོ་ཡི་དང་དེ་གི་ཏན་ཏན་འདིར་འབུ་རྒྱུ་དེ་བརྩིགས་འདི་ཅང་འབུ་རྒྱུ་བརྩིགས་གོ་ནི་སྐབས་སུ་འབུ་རྒྱུ་ལི་གོ་ནི་སྐབས་སུ་འདི་ཅང་པོ་ནང་ཨ་ནི་འདི་སྲ་མོ་ཡི་ལི་འདི་ཅང་ཨ་ཆེ་གི་གཅིག་ཚེ་བར་ཁོ་རེ་བར་བཏང་འདི་འདི་འབུ་རྒྱུ་འདི་ཞིག་སྲ་ནི་རེད། གཅིག་ནི་མ་རེད། དེ་བཙན་པོ་འདི་དེ་གི་འདི་ཁ་ཚང་གཏོང་འགྲོ་གོ་དེ་གཉིས་ཀྱི་རེ་བཟུང་ཅང་རེ་གི་ཐམས་ཅད་འདི་དེ་ཉལ་ས་རེད། འདི་དེ་འདུག་ས་རེད། འདི་ཡང་ཁིར་གི་ནང་དོན་སྣ་ཁ་གཅིག་རེད། འདི་ཟ་མ་ཟ་ས་རེད། བོད་ཟས་ཁང་རེད། འདི་ནང་ནས་ཟ་མ་ཟ་ན་རེད། འདི་ནང་ནས་ཟ་མ་ཟ་ན་རེད། ཟ་མ་ཟ་གོ་ནི་དགེ་རྒན་ཡིན་ན་ཆོག་གི། ཆེད་མཁས་པ་ཡིན་ན་ཆོག་གི། འགྲུལ་བ་ཡིན་ན་ཆོག་གི། རང་གི་ཁྱིམ་ཚང་ནང་ནས་གཅིག་ཅང་ཐོང་ལྷོད་ལྷོད་དེ་འདུག་གོ་ནི་དེ་ཚོར་བ་མ་གཏོགས་གི་ཟ་ཁང་ནང་ཟ་གོ་ནི་ཚོར་བ་ནི་མ་རེད། ཐ་ན་འདི་ན་འདི་ནི་རང་གི་ལོག་པ་གཅིག་བཏང་ཡིན། དེ་ནི་འདི་མི་འདི་མི་འདི་མི་ཅང་པོ་ཐོག་གཅིག་གྲུམ་ཅང་ཡིན་འདུག་བསམ་ནོ་ནང་ཁིར་གི་དེ་མི་འདུག་གི་ཅིག་དེ་ནི་འདི་མི་འདི་མདུན་ཅོག་ཐོག་ག་འདུག་གི་འདུག་བསམ་ནོ་ནང་ཁིར་གི་འདི་མི། ནི་མི་དེ་ཁིར་ཅིག་གི་དེ་ཁིར་ཅིག་གི་འགྲུལ་བ་ཡོང་དོ་ན་ཆེད་མཁས་པ་དགེ་རྒན་ཆི་ཟེར་ན་ཁིར་ཅིག་གཅིག་གི་གཅིག་ག་རིག་གནས་བགྲོ་གླེང་ཁ་བརྡ་ཡིན་དུ་ཁྱེད་རང་ཁྱིམ་ཚང་ཟིག་གི་ནང་འགྲུལ་བ་ཐོན་འདུག་འདི་རེད། དེ་མོ་གི་རྣམ་པ་འདི་རེད། ད་ཧར་འགུར་དུ་ད། དེ་ནས་ད་ཆི་རེད་འདི་ཆ་ཆུ་ཆི་ཟོ་འདི་འདི་འདི། ཡིན་གཅིག་མིན་གཉིས་གི་ཐབ་ཁ་གི་ཐོག་ཉི་མ་ཁར་འདི་ཉི་ཐུག་ཁོང་ང་ཡོད་ཚད་གི་ནང་ཉི་ཐུག་འདི་རེད། ཉི་ཐུག་འདི་རེད། དེ་ན་ག་གཅིག་རེད། འདི་བོད་ཟས་མྱོང་རོལ་ཟེར། བཟའ་བཏུང་རིག་གནས། བོད་གི་འབྲོག་གི་བཟའ་བཏུང་རིག་གནས། འདི་འདི་རེད། གཉིས་གི་འདི་ནང་ནས། ཡང་འདི་རེད། ཉི་ཐུག་འདི་རེད། འདི་ཡང་ཁིར་གི་ད་རྒྱ་སྐད་བཤད་ན་套房ཅན་པོ་ཁྱིམ་ཚང་ཁྱིམ་སྡོད་གཞི་ཁྱིམ་ཆེ་དེ་རེད། འདི་ཆ་ཚང་མ་འདི་འདི་ཡིན་ཟིག་གི་འདི་ནང་ནས་གཙོ་བོ་ནང་གཙོ་བོ་ཡོ་ག་གི་རིག་གནས་སྦྱང་ས། དེ་ནས་སྒོམ་རྒྱག་གནང་བ་ས། རིག་གནས་ཀྱི་སྐོར་འདི་སྒྱུ་རྩལ་གྱི་སྐོར་དེ་མོ་གི་མྱོང་རོལ་རེད་ཟེར། དེ་མོ་གི་རྣམ་པ་གཅིག་རེད་འདི། འདིའི་ནང་ནས་ང་ཆི་གི་མཉམ་པོ་ཡོད་ཟེར་གི་རི་རྒྱུད་ཆུ་རྒྱུད། ལྷག་པར་གི་ཨ་ནི་གི་འདི་གཟར་མོ་སྒང་གི་རི་རྒྱུད་ཆུ་རྒྱུད་འདི་ནང་ནས་སྐྱེ་དངོས་ཀྱི་སྐོར། ཡང་ཁྱིམ་ཚང་གཅིག་རེད་འདི། སྐྱེ་དངོས་སྐོར་ཁ་ཚང་དུ་ང་ཆ་འདི་ནས་སྨན་པ་ཐོན་ལ། སྨན་པ་ཐོན་ཞག་ཚར་རྒྱུ་ད་ལོ་ད་སོ་མ་མེ་ཏོག་སྐྱེ་རྒྱུ་འགོ་བཟུང་ནས་དེ་ཞིག་ཏུ་རྩི་ཤིང་སྨན་སྣ་ཁ་ཚང་དུ་འདི་ནང་ཡོད་དོ་ཅོག་ཏུ་བཞག་ནས་ཀྱང་ཡང་ཁིར་གི་འདི་རེད། མགྲོན་ཁང་གཅིག་རེད། མགྲོན་ཁང་གཡས་གཡོན་གཉིས་ཀ་དང་འདི་རེད། 套房ཅན་པོ་དང་ཟེར། འདི་ནང་འགྱུར་རྡོ་གི་སྐོར་རེད། འགྱུར་རྡོ་གི་སྐོར་ཡིན་ན་འདི་རེད། ང་ཆི་ཚང་མ་གྲ་སྒྲིག་འདི་བྲག་བརྐོས་རི་མོ་ཡིན་ན་ཁ་ཚང་གཏོང་འགྲོ་གི་དང་པར་བླངས་ཚང་མ་གྲ་སྒྲིག་ཁྲིག་སེ་བཞག་འགྱུར་རྡོ་ཡིན་ན་ཚང་མ་གྲ་སྒྲིག་ཁྲིག་སེ་བཞག་འདི་ཆ་ཚང་མ་འདི་ཁོང་གི་ཅང་གི་ངོ་འདི་བཞག་འདི་ཀྱང་འདི་ནང་དོན་བརྗོད་བྱ་ས་ཆ་གང་འདི་ཆེ་འདི་འདི་རེད། ང་ཆ་འདི་ཧ་ན་འདི་གང་འདི་སྒོམ་འདི་སུན་ཆུ་གི་ནི་ཐོག་ན་ཡོད་ནི་རེད། སློབ་མ་ཅང་ཆེ་རུ་སོང་འདི་གང་འདི་ཆེ་རུ་འདི་ཆ་ཚང་མ་ཡོད་ནི་རེད། ད་འདི་ན་འདི་རེད། འདི་འགྱུར་རྡོ་གི་རིགས་ན་ཅིག་མདོ་དབུས་མཐོ་སྒང་རང་ནས་བྱུང་ནི་གི་གདོད་མ་གི་འདིའི་སྲོག་ཆགས་ཀྱི་སྐོར་བྲིས། འདི་ལ་རྨིག་པ་ཁ་སྦྲགས་ཀྱི་སྡེ། རྨིག་ཟླུམ་གྱི་སྡེ། གཅན་གཟན་གྱི་སྡེ། སྡེར་ཅན་གྱི་སྡེ་ལ་ཐ་ན་སྡེར་ཅན་གྱི་སྡེ་ལ་སོགས་པ་གི་འདིའི་འགྱུར་རྡོ་ཡོད། འདི་རེད། ངས་ལོ་17་ན་ཉར་ཚགས་ནི་རེད། འདི་རེད། ཧ་ར་བལྟས་ན་ཆེ་པོ་ཧ་རྫིག་པོ་དེ་མོ་མེད་ད་ཡིན་ན་ར། ད་ཧ་ཅང་འཐུས་སྒོ་ཚང་བ་རེད། རིགས་འདྲ་བོ། ཧ་ཅང་འཐུས་སྒོ་ཚང་བ་རེད། འདི་ན་རིགས་ཆི་མོ་ཟིག་འདི་ན་1800། འདི་རེད། ད་འདི་ཆ་ཅང་པོ་འདི་རེད། འདི་ད་འདི་ནང་ནས་མང་ཆེ་བ་ད་སྲོག་ཆགས་དེ་ད་ཚང་མ་མེད་སོང་ནི་རེད། ཧ་ལམ་ཡོད་ནི་མ་རེད། ཐ་ན་འདི་རེད་ལུག་ལུག་གི་འགྱུར་རྡོ་སོང་ཆོག་གི་ནི་ཡོད་རེད། ད་རྫོགས་མེད་པ་ཡོད་ནི་རེད། འདི་རེད། ད་ན་ཁ་ཅིག་རེད། འདི་ནང་ནས་ད་གི་ད་འདི་རེད། འདི་མགྲོན་ཁང་འདི་ནང་ཡང་ཁིར་གི་ཆི་ཟིག་རེད་ཟེར་གི་ད་གདོད་མ་གི་རིག་གནས། མདོ་དབུས་མཐོ་སྒང་གི་གདོད་མ་གི་མི་དང་སྲོག་ཆགས་རང་བྱུང་ཁམས་གི་གདོད་མ་གི་རིག་གནས་མྱོང་རོལ་རེད་ཞུ་ར། འདི་ནང་ན་ཉལ། འདི་ནང་ནས་བགྲོ་གླེང་། འདི་ནང་ནས་ཁ་བརྡ། འདི་ནང་ནས་ཞིབ་འཇུག་དེ། འདི་ནང་ན་ཁར་ཆ་ཁར་ཆ་ཟ་མ་ལས་གི་ཁར་ཆ་ཁར་ཆ་ཟ་མ་ཟ་གི་འདི་ནང་ན་ཁར་གི་ཉི་ཐིག་ཡོད་ནི་ནང་སྐྱིད་པོ་ཡིན། ད་ནི་འདི་རེད། ཁར་གི་མ་བཤད་ཡིན་ན་ར་ཁར་གི་མ་བཤད་ནི་འདི་ནང་ན་ཁར་གི་ཁོར་ཡུག་ཆུང་ཆུང་གཙང་མ་སྟབས་བདེ་སྐྱིད་པོ་ཟིག་འདི་མོ་ཟིག་བཏང་ན་ཁར་ཆི་ཟ་མ་ཡག་པ་ལས་བསམ་གི། དེ་གི་ཆི་འོ་ཟི་ཡིན་ན་ར་ཡིན་ན་མིན་ན་སྣུམ་ཅན་ཚྭ་ཅན་དེ་མོ་ཡིན་དགོས་ཀྱི་ངེས་པ་མེད་གི། ཧ་ཅང་གི་ཉུང་ཉུང་སྟབས་བདེ་ཞིམ་པོ་ཅ་ཏག་ལས་ན་བ་གི། ཐ་ན་སོང་དུ་ཅི་དེ་གར་ཡོད་ཟིག་སུན་ཆོག་སྡེར་མ་སུན་ཆོག་གི། དེ་ཆ་ག་སུན་ཆོག་གི་ནི་ང་ཅི་འཆར་གཞི་བཟོ་ཡི་འདི་ལས་ཀྱི་གི། འདི་དེ་ནི་འདི་རེད། ཡུལ་སྐོར་ར་དེ་ཆ་འདུག་ས་ལ་འདི་གོ་ནི་རེད། འདི་ནི་འདི་མཉམ་པོ་ཡོད་སའི་ལྟ་སར་ཐག་རིང་། མཉམ་པོ་ཡོད་སའི་གི་རྩེ་རེད། འདི་ནི་འདི་ཁྱེད་རང་འདི་ཆི་རེད་ཟེར་གི། ད་ངས་འདི་དང་འབྲེལ་འདུག་ཁྱེད་རང་མདོ་དབུས་མཐོ་སྒང་གི་སྐྱེ་ཁམས་རིག་གནས་བཤད་གོ་ནི་སྐབས་སུ་འདི་རེད། འདི་མདོག་ག་ཟེར་འདི་མོ་ཟིག་རྒྱལ་རོང་རེད། འདི་མདོག་ག་འདི་ཆི་ཟིག་གཡུ་གི་མདོག་ག་ཡིན་ནི། འདི་ད་འདི་རེད། ཐམ་མདོག་ག་གསུམ་མ་གཏོགས་མེད་ཟིག་འདུག་ཁྱེད་རང་ད་འདི་ནི་མདོག་ག་སྐྱབས་ལས་ཟིག་ལོ་རྒྱག་ཆི་ཟིག་བཤད་གོ་ནི་རེད། འདི་ཁིར་གི་ཟུར་དུ་ཁེ་རེ་བཤད་གོ་ཆི་ག་ཟེར་ད་འདི་མཉམ་པོ་ཡོད་སའི་གི་ནང་དུ་ཡོད་ནི་གི་གནས་བདག་དེ་མྱིང་ང་ད་ཆི་ཟེར་གོ་ནི་གི། ནང་གི་ལྷ་དེ་མྱིང་ང་གཉན་ཆེན་ཐོད་པ་རྩལ། གཉན་ཆེན་ཐོད་པ་རྩལ་དར་གྱི་ལ་ཏོག་གཡུའི་སྨིན་མ་ཅན་ཟེར་ནི་གི། དེ་གི་འདི་ན་གཡུ་གི་མདོག་ག་སྤྲད་དོ་ནི་དེ་གི་རེད། དེ་ཡིན་འདུག་ཁྱེད་རང་དེབ་སྦྱར་འདུག་ཁྱེད་རང་ངས་ཁྱེར་འདུག་ཁྱེད་རང་ངི་ཆ་ཧུ་གི་རྫ་ནང་ན་རྫ་འདབས་ན་ཡང་ང་ཆ་དེ་དངོས་བྱུང་བསྟན་བཞག་ནི་རེད། ང་དེ་དགེ་རྒན་དང་སློབ་མ་ཆེ་བ་ཆེ་འདི་འཇོག་དེ་གི་ད་མདོར་བསྡུས་བཤད་བཏང་ན་འདི་ཆི་ཟིག་རེད་ཟེར་གི། ད་ཞིབ་འཇུག་སློབ་མ་དང་འབུམ་རམས་པ་གི་དངོས་སྦྱོང་རྟེན་གཞི་རེད། འབྲོག་པ་གི་དམངས་ཁྱིམ་སྡོད་ཁྱིམ་རིག་གནས་གི་མྱོང་རོལ་རྟེན་གཞི་རེད། དེ་བཞག་ཟིག་ང་ཆ་གི་ཉལ་ས་ཟ་ས་ལས་སྒྲུབ་ད་ཚང་མ་ཚང་མ་བྱ་བ་གཅིག་གི་ནང་ཡིན་བཞག་ཟིག་གི་ནམ་རྒྱུན་བྱ་བ་དེ་བྱུང་ནི་རེད། དེ་གི་སློབ་མ་ཆ་གནོན་ཤུགས་མེད་གི། དེ་ཆ་གི་ངི་ཁར་ཆ་གི་འདི་གཞུང་ལས་ཁང་དང་ཉལ་ས་གཅིག་བཞག་གཅིག་བཞག་དེ་ཁར་ཆ་ནམ་བྱ་བ་ལས་དགོས་ནམ་ཡོད་གི། དེ་གི་དེ་ཡིན་ནང་ནང་ནི་ཚང་མ་སློབ་ཆེན་ཏག་ཏག་ནི་དེ་གི་ད་ཁྱིམ་ཚང་གི་འདི་ཆེ་པོ་གནོན་ཤུགས་མ་འོང་ན་བྱ་བ་ཡག་པ་འགྲུབ་གི། དེ་ནི་ང་ཆ་གི་དུས་ཚོད་24་བྱ་བ་ལས་དགོས་དེ་དུས་ཚོད་24་བྱ་བ་ནི་དེ་གི་ད་འདི་རེད། འདི་ཆ་ཚང་མ་ཁ་ཚང་གཏོང་འགྲོ་དགོས་དེ་འདི་རེད། ཨ་ཆ་གི་རས་དག་མ་འདི་གོ་ད་རྒྱུ་ད་འདི་ཆ་ཚང་མ་འདི་དེ་བཞག་བར་བར་འདི་ཆ་གི་ང་ཆ་གི་སློབ་ཁྲིད་ཅིག་མྱོང་རོལ་རེ་བྱེད་དགོས་དེ་རེད། གོ་ཉིན་མ་དེ་ཆ་ཚང་མ་འོ་ནི་རེད། ད་བར་བར་སློབ་མ་ཆ་གི་ཆེ་མཐོང་ད་རེས་ཡན་ཤོད་ཅང་པོ་དེ་ཅང་པོ་ནང་ཞིབ་འཇུག་སློབ་མ་དང་འབུམ་རམས་པ་གི་ནང་ད་རེས་གོ་མྱེ་རྒྱུ་སྦྱོང་གི་ནི་འདྲ་འདྲ། དེ་གི་དེ་རས་འཐག་སི་འདྲ་འདྲ། རས་བཙེམ་སི་འདྲ་འདྲ། རས་འདི་ཅང་པོ་དེ་སྐོར་ར་རྒྱུས་ལོན་ནི་ལྕགས་ཆེ་མང་གི། དེ་གི་ཐ་ན་ང་ཆ་གི་འདི་སུན་ཆོག་གི་ནི་ཅིག་རེད། གྲ་སྒྲིག་ཡོད་ནི་རེད། འདི་ཅང་པོ་སྐོར་དེ་འདི་རེད། མང་ཆེ་བ་དེ་དེའི་ནང་དུ་གསར་ན་སྨན་ན་རྩི་ཁང་གི་སྐོར་རེད། རྩི་ཁང་ནང་གི་འདི་ནི་སྣུམ་ན་རང་དྲི་མ་གི་ཁྱབ་གི་འདུག་ཅིག་རེད། དྲི་མ་ཞིམ་པོ་ཟིག་བྲོ་ག་དེ་གི་རེད་གོ། དེ་གི་ད་འདི་རེད། ཐ་ན་ང་ཆ་གི་མཐུན་ཚོགས་ནང་གི་མི་ཟིག་ཟེར་གྱི་མེད་གི། སྒོ་ཕྱུགས་ཟིག་ཟེར་གྱི་མེད་གི། ཐ་ན་གཅིག་སྒྲིལ་རྫོང་གི་ས་གནས་འདི་ན་ཡོད་ནི་སྒོ་ཕྱུགས་ཆ་ག་ཁར་ཁར་ང་ཆ་བཏང་ང་ནི་འདུག་འདི་ཡུལ་ཚོ་ཡུལ་ཚོ་ཡིན་འདུག་ཅིང་རི་ཆེན་རི་ཆེན་རི་ཆུང་རི་ཆུང་ཡིན་འདུག་ཁྱེད་རང་འབྲི་འབྲི་གཡག་གཡག་ཐི་མ་ཐི་མ་ཤད་ཤད་ཆག་གཡག་ཆག་གཡག་ཡིན་འདུག་ཁྱེད་རང་ཡིག་ཚགས་ལས་ཡོད། ཕར་ཆེན་འདི་མོ་ཇི་མོ་ལས་ཡོད་ཐོག་འདི་ད་ང་ཆ་ཡོད་ནི་མིན་ན་ཕར་ཆེན་མེད། ང་རིག་མ་མྱོང་། ཡོད་ད་ཡོད་ཀྱི་རེད། འབའ་འདིར་ས་དང་མི་ཟེར་ཉན་མ་དེ་ཉན་མ་ད་ང་རིག་མ་མྱོང་། ད་གི་ལི་གོ་ལི་གོ་ཟེར་ན་མང་གི། ད་ལི་དངོས་ཡོད་གི་ལི་གོ་ནི་དུམ་ཅང་པོ་དེ་ཚོ་ཉུང་ཉུང་ཟེར་ཡོང་ཁོས་ཆོད་ན་ཉིན་དེ་དུམ་དེ་དགའ་ཅི་ཟེར་ཁོས་དེ་གི་ད་རྡོག་རྡོག་བཤད་ན་དེ་མོ་ཟེར།